འོ་ཏིང་འབུམ་ལོག་ནང་བཞུགས་པའི་ཚོགས་མི་ཚང་མ་ལ་ཡང་བསྐྱར་བསྐྱར་དུ་མཇལ་བ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་ག་སླེབས་ལབ་ན་རྡ་རམ་ས་ལ། ཨ་ནི་ང་རང་ཚོ་ཡོད་ན་མེད་ན་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་ནང་ལ། ན་ད་དེ་རིང་གི་ཉིན་མོ་དེ་དེ་རེད། ད་ཚེས་པ་15་བྱས་ནི་རེས་གཟའ་པ་སངས། དེ་རིང་རྒྱལ་བ་རིན་པོ་ཆེ་གསུང་ཆོས་ལ་ཟེར། ཨ་ནི་མཉམ་དུ་ཨ་ནི་སྲུང་མ་མཇལ་ཁ་ཡོད་རེད། ནམ་རྒྱུན་ན་སྲུང་མ་དེ་ཞལ་རས་སྟོན་གྱི་མ་ར། ཨ་ནི་དེ་རིང་ད་དམིགས་བསལ་ཚེས་པ་15་ར་འདི་བཞིན་སྟོན་གྱི་ལ་ཟེར། ཨ་ནི་འདི་བཞིན་ད་དེ་རིང་ལྟ་ཡ་ར། ཨ་ནི་དེ་མཉམ་དུ་ཨ་མ་འཚང་ཁ་ཡོད་དོ། དེ་རིང་སློབ་གྲྭ་སྤུ་གུ་ཅིག་མི་མང་ཅིག་དཔེ་མང་པོ་ཧང་སང་མང་པོ་སླེབས་ཤག་ཡོད། ད་ནང་ལོགས་མོ་བལ་ཨ་ལོ་ཌི་བྱས་ཡོད་མེད་ད་ཧ་གོ་མ་སོང་ར། ཨ་ནི་སྟོན་དགོས་ར། ད་གང་དང་གང་ཐུབ་ཐུབ་གལ་སྲིད་ནང་ལོགས་ཁྱེར་ར་ན། ཨ་ནི་ཁྱེད་རྣམ་པ་ལ་སྟོན་དགོས། འགྲོ་ན་འགྲོ། ནང་ལོགས་ཏི་དོ་ཆ་ད་ཕ་ལེ་ཏི་ཆ་ད་ཆ་ད་ཕ་ལེ། དེ་གོ་ཡ་ཅི་ཙམ་པ་ཞོགས་ས་ར་ཞོགས་ས་ར་ས་མ་ལ། གོ་ཡི་གོ་ཡ་ཅི། ཨ་ནི་དེ། ང་ཚོ་མེན་གེ་ཊི་འདི་རེད། ད་དེ་རིང་ང་བྱས་ན་མིན། ཨ་ནི་སྟོན་ར་ད་ནང་ལོགས་འགྲོ་ར། ད་དེ་རིང་ཇི་ལྟར་ཡིན་འཚང་ཁ་དཔེ་ཡོད། ཚེས་པ་15་ལ་དམིགས་བསལ་ཡོད། ཨ་ནི་ཕྱི་ལོགས་ནས་མི་དཔེ་མང་པོ་སླེབས་ཡོད་བསམ་གྱི་འདུག་ཡོད། འདིར་ཅོན་ཏ་ར་གོ་པ་པུལ་ག་ག་ས་ནས་ཡོད། ད་ནང་ལོགས་དུ་དུ་བི་ཌིའོ་བཟོ་ཆོག་ཡོད་མེད་ད་ཧ་གོ་མ་སོང་། གལ་སྲིད་བཟོ་ཆོག་ན་ངས་ནང་ལོགས་དེ་རིང་གི་ཉིན་མོ་ག་རེ་ག་རེ་ཡོད་མེད་ཁྱེད་རྣམ་པ་སྟོན་དགོས་ར། ཡ་ཡ་ནི་ད་ད་ག་རང་ཡིན་ར། མོ་ལ་བྲེག་ཕ་སི་ར་མ་སོང་། མིག་སྐྲངས་དང་ཞིག་ཉེ་མིག་དེ་ནི་ཝེ་མིག་སྐོར་ར་རྒྱག་དེ་ཞིག་དེ་ཌྲའི་ཝར་ས་ཌྲའི་ཝར་ས་ཐང་ཆད་ཤག་ད་དེ་རིང་། དེ་ད་ང་ཚོ་ཅིག་བྲེག་ཕ་སི་དེ་རེད། དེ་ཅ་ན་ཨ་ལུ་སྒོ་ང་གཅིག་སྒོ་ང་ན་ཡ་ཞི་རེ་ཟེར་ད་ཉིན། ད་ང་ཚོ་ད་ད་ལྟ་ཡོད། རེད་པ་ཞིམ་པོ་འདུག་པུ་རི་ཡག་པོ་འདུག་ད་ང་ཚོ་ད་ལྟ་གསུང་ཆོས་ཚར་ཚར་ནས་མར་བསྡད་ནས་བྲེག་ཕ་སི་ཟ་དེ། མའིག་གི་མའིག་གི་གོང་རེད། མའིག་གི་ཡོང་བ་ད་དེ་སྐད་གཙང་མ་དེ་ཡིན་དང་། ཕྱི་ལོགས་སྐད་མ་གོ་ཡ་ཞིག་དེ། ག་རེ་གི་ཁྱེད་བུ་གཉིས་འགྲམ་འགྲམ་བསྡད། ཝའིཌ་ཨེང་གལ་མི་འདུག་ཝའིཌ་ཨེང་གལ། གཙང་མ་གཙང་མ་བས་དེ། ཝའིཌ་ཨེང་གལ་གྱི་ནས་གཙང་མ་མི་འདུག་མ་རེད་མ་ང་ད་ལྟ་ང་ད་ལྟ་ཡང་མཆོད་པ་འབུལ་རེད་བླ་མ་ལ། ཨོ་ད་དེ་ན་ང་ཚོ་གསུང་ཆོས་ད་ལྟ་རང་ཚར་སོང་། ད་མི་མང་ཚང་མ་མར་ཐོན་སོང་། ཚང་མ་ཡོད། ད་ཆ་ང་ཚོ་ནང་ལོགས་ལངས་མི་འདུག་ཚང་མ་ཚར་མ་རྒྱབ་ཕྱི་ལོགས་ཀྱི་ཚང་མ་ད་ད་ཨ་མ་དེ་རིང་འཚང་ཁ་ཡོད་འདུག་མར་ཐར་ན་ཡང་ཡར་ཐར་གྱི་མི་འདུག་དེ་གམ་འཚང་ཁ་ད་དེ་རིང་གཙུག་ལག་ཁང་ལ་ཡོད། ཕར་སི་ཊའིམ་རེད་ད། ནམ་རྒྱུན་ང་ཚོ་གསུང་ཆོས་དེ་མང་པོ་འགྲོ་བ་མ་རེད། ད་དེ་རིང་ཕྱི་ནས་ཉམས་མྱོང་གསལ་ཡ་ཅིག་ཨ་ནི་ད་དེ་རིང་ང་རང་ཚོ་ད་རིན་པོ་ཆེ་མཇལ་ཁ་དཔེ་ཡག་པོ་རག་སོང་། སྐུ་མདུན་ཡོད། ཨ་ནི་ད་སེམས་པ་ཡང་སེ་སྐྱིད་པོ་བྱུང་སོང་། ད་ང་ཚོ་ད་ནང་ནང་ལོགས་ཡོད། ད་དེ་འདི་མཇལ་ཁ་དེ་ག་ལ་རེད། སྲུང་མ། སྲུང་མ་འདི་དེ་ཚེས་པ་15་ལ་མ་གཞི་ནམ་རྒྱུན་ང་ཚོ་དེ་ཁ་བཏགས་ཁ་བཏགས་ལབ་ར་འོང་དེ་སྐབས་བཞག་ར་འོང་དེ་ལས་སླ་བོ་མཇལ་ཁ་རག་འོང་མ་རེད། ད་དེ་རིང་གཙང་མ་གཙང་རྐྱང་མཇལ་ར་ཡ་ར་ཞུ་ར། ཨ་ནི་ཁྱེད་རྣམ་པ་ལྟད་མོ་ཡོད། ཊའིམ་ཁ་རབ་ཀྱོ་ཀར་ཏེ་ཧེ། ཨོ་ད་ལྟ་ང་ཚོ་ཡ་ད་ཆུ་བཟང་ཨ་མ་ཟི་ལ་ཁ་ལག་ཟ་ག་འགྲོ་ཡ་རེད། ང་ཚོ་གཙུག་ལག་ཁང་མཇལ་དགོས་ཡ་ཚང་མ་མཇལ་ཟིན་པ། ཨ་ནི་ཆུ་བཟང་ཨ་མ་ཟི་ལ་ར་ཐུབ་བསྟན་འོ་ལ། ཨོ་ད་ད་ནང་ང་ཚོ་དེ་ཀེ་ཧྥེ་ཅིག་སླེབས་ར། ཨ་ནི་ང་རང་དེ་ཀོལ་ཌི་ཀོ་ཧྥི་ཅིག་ང་ཡི་ཆུ་བཟང་ཁོ་རང་ད་ལྟ་དེ་བ་ན་ན་ཤེག་ཅིག་ང་ཟེར་ར། ད་ང་རང་ཚོ་དེ་ཀོ་ཧྥི་ད་དེ་ཚོ་བཏུང་ར་ནི་དེ་ཕྱི་ནི་ཆུ་བཟང་ཨ་མ་མོ་རང་ནང་ལ་འགྲོ་ར། ཨ་ནི་ཉིན་གུང་ཁ་ལག་ཆུ་བཟང་ཨ་མ་ཡི་ཕར་བཟོས་དགོས་ལ་ཟེར་ར། ཨ་ནི་ང་ཚོ་ཕར་ཁ་ཐུག་ལ་བཏོན་ར་ཁྱེད་རྣམས། ཨོ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་ཆུ་བཟང་ཨ་མ་ལ་ས་ལེ་ཡིན། ཞལ་ལག་མཆོད་ག་ཕེབས་ཤོག་ཉིན་གུང་། དེ་རིང་ཆུ་ཚོད་ག་ཚོད་ཟིན་པ་ཧ་མ་སོང་ད། ཐ་མ་དང་པོ་ར་ངའི་ལོག་ན་ར། ཨ་ནི་ད་དེ་རིང་ལན་ཆི་ཟ་ག་སླེབས་དེ་ཨ་མ་ལ། ཞལ་ལག་ཞལ་ལག་ཆོ་བ་དེ་ལ་སྟེ། ད་ང་ཚོ་ཚེས་པ་15། དེ་རིང་15་ཆོ་བ་ལ། ཤ་མེད། དེ་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་སོང་ར་ནི། དང་པོ་དགོང་དག་ངེས་འཛིན་བྱ་རོགས། རེད། ད་ཡང་ཚང་མ་མཇལ་ཚང་མ་བྱེད་ཚར། ད་དེ་རིང་གནས་སྐོར་བྱེད་ཊུར་བྱེད་ཚར་ལས་བྱེད་རྡ་རམ་ས་ལ། ད་དེ་རིང་ད་ག་རང་རེད་ད་ར། མེན་ད་ང་ཚོ་གཙུག་ལག་ཁང་རྒྱལ་བ་རིན་པོ་ཆེ་མཇལ། ཨ་ནི་གསུང་ཆོས་ཞུས་ཚང་མ་བྱེད་ཚར་རེད། ཨ་ནི་མེན་ད་དེ་རིང་ང་ཚོ་འཆར་གཞི་ཡོང་དུ་ཆེད་དུ་སླེབས་ར་ད། རྩམ་པ་སྐྱེལ་ཨ་འདི་རུ་གལ་མ་རེད། དམིགས་བསལ་ང་ཚོ་རྒྱལ་བ་རིན་པོ་ཆེ་མཇལ་ག་སླེབས་ར། ཨ་ནི་མཇལ་ཚང་མ་བྱེད་ཚར་ཡིན། ཨ་ནི་ད་ནི་དེ་ང་ཚོ་ལན་ཆི་ཟ་དུས་ཆུ་ཚང་ཨ་མ་ལགས་ལ། ལན་ཆི་ཨ་ལུ་ནི་བ་ལི། ཀ་རེ་ལ། ཀ་རེ་ལ། ये अपना उस्ताद। उस्ताद གཉིད་ཤོར་གཉིད་ཤོར་བྱེད་དེ་སྟེ། उस्ताद जी ནི་སྐྲ་ཚང་མ་གནམ་ལངས་དེ་སྟེ། ད་ནི་མགོ་བོ་གནམ་ལ་སིང་དེ་སྟེ། དེ་རིང་དཔེ་སྐྱིད་པོ་བྱུང་ཟེར། 15་ཆོ་པ་མཇལ་ཡག་པོ་རག་སོང་། ར་རོ། 15་ཆོ་པ་ཡག་པོ་མཇལ་རག་སོང་། ཨ་ནི་ད་གོ་སྐབས་ཨེ་འདི་རག་དུས་ཙམ་པ་ལེན་དགོས་ར། རེད་རེད། ལེན་དགོས་ར། ད་ནང་འགྲམ་འགྲམ། ནང་འགྲམ་འགྲམ་ཨེ་གམ་སུ་འགྲམ་འགྲམ་མ་རེད། ཆུ་ཚོད་གཉིས་འགྲོ་དགོས་ར། གཉིས་དང་ཕྱེད་ཀ། ཨ་ནི་ལམ་སང་སླེབས་ཤག་ཡིན་པ། ཨ་མ་གི་ཨིན་ཕོར་མེ་ཤན་དེ་ཨ་མ་ར། ཨ་མ་གི་ཡ་ཤོག་ར། 15་ཆོ་པ་ཡོད་རེད་ལ། གོང་ས་མཆོག་མཇལ་ཡ་རེད་ལ་ཟེར་ང་ཚོ་ཡ་ལས་མགྱོགས་མགྱོགས། དེ་ལ་རྒྱབ་ཅིག་བྱེད་དུ་འདུག་པས། སྐད་ཆ་མེད་ལ་ལ་ལ། ཨ་མོ་ཡང་ལ་ལག་པ་བསྟན་འདུག་ལག་པ་བསྟན་མེད་འདྲ་ཞིག་ཨ་ནི་མེ་ཌམ་སབ་ལ་རེད་ཡ་ག་འདྲ་འདུག་ད་ད་རེས་ཉི་མ་ཡག་གནམ་གཤིས་ཡག་པོ་འདུག་གནམ་གཤིས་ཡག་པོ། ཟ་ཁང་མ་ཡག་པོ། རྒྱུན་རིང་པོ་བྱས་ཙང་ཡང་ང་ཚོ་མཉམ་དུ་ time spend. Time spend བྱེད་ཁ་ལག་མཉམ་དུ་ཟ་བསྡད་དེ། རེད་རེད། ད་དེ་ད་ཁ་ལག་ཟ་ཡ་རེད་ད། སྐྱིད་པོ་འདུག་ང་རང་ལེན་རོགས། རེད། ཨ་མ་ཀྱང་ད་ང་རང་ཟ་ཡ། ཁ་ལག་མཚམས་ཡོད་རོགས། ཨོ་ད་དེ་ན་ང་ནང་སླེབས་ཚར་ཟིན་ནི། ད་དེ་རིང་ག་ལ་ད་ཚེས་པ་15་ར། ཨ་ནི་15་ཆོ་པ་ཨ་ནི་རྡ་རམ་ས་ལ་དེ་རིང་གཙུག་ལག་ཁང་ལ་གོང་ས་མཆོག་གསུང་ཆོས་དང་ཚང་མ་གནང་ཚར་ར། ཨ་ནི་མཉམ་དུ་མཇལ་ཁ་ཧང་སང་ཡག་པོ་རག་སོང་། ད་ཅི་གསུང་ཆོས་ཚར་ཚང་མ་བྱས་ཚར་ནི་རྒྱལ་བ་རིན་པོ་ཆེ་ཕོ་བྲང་ལ་ཕར་ཕེབས་ར། ཕེབས་མ་ཕེབས་གོང་དུ་ནི་ང་ཚོ་མཇལ་ཁ་དཔེ་ཡག་པོ་རག་སོང་ཡ། དེ་རིང་འཚང་ཁ་ད་འདུག་ད་ར། ཡིན་ནའི་མི་ཧང་སང་མང་པོ་སླེབས་ཤག་འཚང་ཁ་དཔེ་འདུག་ཨ་ནི་ཡིན་ནའི་མཇལ་ཁ་དེ་ཧང་སང་ཡག་པོ་རག་སོང་ཡོ། མ་ཁོ་རང་གཟིམ་ཆུང་ལ་ཕར་ཕེབས་སྐབས་སུ་ཡོ་ང་ཚོ་མཐའ་མ་དེ་མཇལ་ཁ་ཧང་སང་དཔེ་ཡག་པོ་རག་སོང་། འོ་ནི་ལ་ཡིན་ནི། ཨ་ནི་དེ་རིང་གི་ཉིན་མོ་དེ་སེམས་པ་དཔེ་སྐྱིད་པོ་བྱུང་སོང་། ཁ་ཅིག་ན་ད་ང་རང་ཚོ་བ་ཅིག་ཡོད་ན་མེད་ན་རྩ་བའི་བླ་མ། ཨ་ནི་ད་ད་ག་རང་རེད་ད་ཡོ། སོ་སོ་རྩ་བའི་བླ་མ་མཇལ་ཡ་རག་ན་ནི་སེམས་པ་དགའ་བོ་ཡོད་ཤག་ར། ང་གཅིག་པོ་མ་རེད། ད་ལྟ་ང་རང་ཚོ་བོད་རིགས་སྤུན་ཟླ་མང་པོ་ཡོད་རེད། ད་སོ་སོ་ས་ཆ་ག་བ་བསྡད་ཡོད་ན་ད་དེ་རིང་བཞུགས་སྒར་རྡ་རམ་ས་ལ་ཨ་ནི་ཚང་མ་སླེབས་ཡོད་ར། ཨ་ནི་ད་ག་རང་ང་དང་ང་འདྲ་ཡོད་ང་རང་ཚོ་བོད་པ་མང་པོ་ཡོད་ར། ལགས་སོ། ཨ་ནི་ད་ག་རང་ཡིན། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་ད་ག་རང་ཙམ་ཡིན་ར། ཨ་ནི་རྗེས་མའི་བརྙན་ཐུང་ནང་ཚང་མ་ཚང་མ་ལ་སླར་ཡང་མཇལ་ཆོག་ལ་ཡ། ད་ག་རང་ཡིན།